བཀྲ་ཤིས་བདེ་ལེགས། ད་རེས་སྐུ་ཚབ་དོན་གཅོད་ཁང་དང་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་ནས་གསལ་བསྒྲགས་ཞུ་ཡ་ཡོད། འདི་ག་རེ་ཡིན་ཟེར་ན། ཟླ་བ་འདིའི་ཚེས་པ་4་རེས་གཟའ་སྤེན་པའི་ཉིན་གང་ཞོགས་ཀས་ཕྱག་ཚོད་9་པ་ནས་བྱས་བྱས་ཏེ་སྤྱི་ཁང་ཕུན་ཚོགས་སྡེ་བཞིའི་ནང་ལོགས་ལ་ཡ། ཨ་ནི་རིག་རྩལ་གྱི་འགྲན་བསྡུར་ཞིག་གོ་སྒྲིག་ཞུ་གི་ཡོད། དེའི་རིག་རྩལ་འགྲན་བསྡུར་དེ་སུའི་བར་དུ་ལ་གནང་གི་ཡོད་རེད་ཟེར་ན། བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་གཟའ་མཇུག་སློབ་གྲྭའི་བར་དུ་ཡང་འགྲན་བསྡུར་གནང་གི་ཡོད། འགྲན་བསྡུར་དེའི་ནང་ལ་ཡང་མཉམ་ཞུགས་བྱེད་མཁན་དེ་ཨ་ནི་གཟའ་མཇུག་སློབ་གྲྭ་ཆེ་ཁག་ཅིག་གི་ཨ་ནི་སློབ་གྲྭ་10་དེའི་ནང་ལ་ཡང་མཉམ་ཞུགས་གནང་གི་ཡོད་རེད། དེ་སུ་སུ་རེད་ཞུས་པ་ཡིན་ན། ཕལ་ཆེར་ད་མང་ཆེ་བས་མཁྱེན་གྱི་རེད། དང་པོ་དེ་ཡི་གེ་ཀྲོ་རོན་ཀྲོ་གི་གངས་ལྗོངས་ཆོས་ལྡན་གླིང་། ཨ་ནི་ཆི་ཀ་གོ། ཨ་ནི་བྱང་ཀ་ལི་ཧྥོར་ནི་ཡ་བྷོ་སི་ཊོན། ཨ་ནི་ཧྥི་ལ་ཌེལ་ཧྥི་ཡ། ཨ་ནི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ང་ཚོ་ཝ་ཤིང་ཊོན་ཌི་སི་རེད། ཨ་ནི་ནིའུ་ཡོག་ནིའུ་ཇར་སི། ཨ་ནི་པོར་ཊི་ལེན་ཌི་ནུབ་བྱང་བོད་མིའི་རིག་གཞུང་ཚོགས་པ། ཨ་ནི་མི་ནི་སོ་ཊ། ཨ་ནི་ད་ག་ནང་བཞིན་ཨི་ཏི་ཀ་བྱས་བྱས་ཨ་ནི་ས་གནས་ཆེ་ཁག་བཞི་གིས་ཨ་ནི་འདི་ནང་ལ་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་འདི་ནང་མཉམ་ཞུགས་གནང་མཁན་དེ་ད་སློབ་ཕྲུག་དང་དགེ་རྒན་ཚང་མ་བསྡོམས་པའི་ཕལ་ཆེར་མི་300་ལྷག་ཙམ་ཞིག་འདི་ནང་མཉམ་ཞུགས་གནང་གི་ཡོད་རེད། ཨ་ནི་བྱས་ཙང་དེ་འདྲ་ཡིན་དུས་འདི་གོ་སྒྲིག་ཞུ་མཁན་དེ་སྐུ་ཚབ་དོན་གཅོད་ཁང་དང་དེ་གའི་ས་གནས་ཀྱི་བོད་མི་སྤྱི་མཐུན་ཚོགས་པ་ཐུན་མོང་ནས་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་དེ་སྐུའི་གོ་སྟོན་གྱི་ལོ་དང་བསྟུན་བྱས་གྲ་སྒྲིག་ཞུས་པ་སོང་ཙང་ཨ་ནི་ཚང་མ་དེ་ནང་ལ་ཡང་མཉམ་ཞུགས་གནང་རོགས་གནང་ཞེས་གསལ་བསྒྲགས་ཞུ་བའི་གཙོ་བོ་དེ་ཡིན། ཨ་ནི་འདི་ད་འགྲན་བསྡུར་ག་རེ་བྱེད་ཀྱི་ཡོད་རེད། དེའི་ནང་དོན་ག་རེ་ཡོད་རེད། ཨ་ནི་དེ་གས་འདི་ད་ལྟ་དེ་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་ཀྱིས་འགྲེལ་བཤད་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ་སྐུ་ངོ་ལགས་ཐུགས་རྗེ་གནང་། ཨ་ནི་ང་ཚོའི་ད་ལྟའི་གི་བརྙན་ཐུང་འདི་གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ལྟ་གོང་དུ་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཀྱིས་མར་འགྲེལ་བཤད་བསྐྱོན་པ་ནང་བཞིན། ཨ་ནི་ང་ཚོ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐོག་ལ་ཨ་ནི་རིག་རྩལ་འགྲན་བསྡུར་གྲོས་གཞི་དེ་སླེབས་གོ་བསྡུར་གནང་། ཨ་ནི་སྤྱི་མོས་ཀྱི་ཐག་གཅོད་བྱུང་བའི་ཐོག་ནས་ཀྱི་ཨ་ནི་དེ་གའི་གོ་སྒྲིག་གནང་མཁན་དེ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་གིས་བྱས་པ་རེད་ཟེར་བྱས་བྱས་བཀའ་ཕེབས་པའི་གཞིར་བཟུང་། ད་ང་ཚོ་དེ་གའི་ཡར་མར་ཆ་ཚང་གྲ་སྒྲིག་ཞུས་བྱས་ནས་ཡོང་རྒྱུའི་སྤྱི་ཟླ་4་པའི་ཚེས་4་རེས་གཟའ་སྤེན་པའི་ཉི་མ་དེ་ལ་ང་ཚོ་རིག་རྩལ་འགྲན་བསྡུར་དེ་དབུ་འཛུགས་ཞུ་གི་ཡོད། ད་ནང་སྐུ་ངོ་གསུངས་པ་ནང་བཞིན་ཨ་ནི་རིག་རྩལ་འགྲན་བསྡུར་དེའི་ནང་ལ་འགྲན་བསྡུར་ག་རེ་ག་རེ་བྱེད་ཀྱི་ཡོད་རེད་གསུངས་པ་ཡིན་ན། ང་ཚོ་འགྲན་བསྡུར་གྱི་རྣམ་གྲངས་ཆེ་དེ་བཞི་ཡིན། ཨ་ནི་ཞོགས་ལས་ཆུ་ཚོད་9་པ་ནས་འགོ་བཙུགས་ནས་ང་ཚོ་འབྲི་རྩལ་འགྲན་བསྡུར་དེ་འགོ་བཙུགས་བྱས་ཞུ་གི་ཡོད། འབྲི་རྩལ་འགྲན་བསྡུར་ནང་ཡིན་ན་བོད་ཀྱི་སྐད་དང་ཡི་གེ་སྐད་ཡིག་ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ། ད་ག་ནང་བཞིན་གྱི་བོད་ཀྱི་རྒྱལ་རབས་དང་ནང་ཆོས། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་སྤྱི་བཏང་གི་ཤེས་བྱ་ཟེར་བྱས་འོ་དེ་གས་དེ་འགྲན་བསྡུར་ཞུས་རེད། དེ་ནས་ཉིན་གུང་ཞལ་ལག་བྱས། ཉིན་གུང་ཞལ་ལག་རྗེས་ལ་ང་ཚོའི་གི་བགྲོ་གླེང་དེ་ཨ་ནི་མར་འདུག་ཞུས་རེད། བགྲོ་གླེང་འདི་ང་ཚོ་བརྗོད་གཞི་དེ་ག་དེ་གོ་བསྡུར་ཞུས་བྱས་གཏན་འབེབས་གནང་བྱས་ནས་རིག་པ་ལས་བརྩོན་འགྲུས་གལ་ཆེ་ཟེར་དེ་སྒང་ལ་ནི་སྒྲུབ་ཕྱོགས་དང་དགག་ཕྱོགས་ཐོག་ནས་བགྲོ་གླེང་ཆ་ཚང་ཞིག་བྱས། ཨ་ནི་བགྲོ་གླེང་གྲུབ་པ་དང་ང་ཚོའི་གི་རྣམ་གྲངས་གསུམ་པ་དེ་ཨ་ནི་གཏམ་བཤད་ཡིན། གཏམ་བཤད་དེ་ཡང་ནི་ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་གི་གོ་སྟོན་ལོའི་གོ་སྟོན་དང་སྟབས་བསྟུན་བྱམས་བརྩེའི་ལོའི་ནང་ལ་ཨ་ནི་ཨ་བ་ཚོས་ཀྱི་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་གྱི་ཐོག་ནས་ཀྱི་ནི་གཏམ་བཤད་གནང་ཡག་གི་ང་ཚོ་འདུག་སེ་བརྗོད་གཞི་ཅིག་བཞག་བཞག་ཡོད། འདི་གའི་གྲུབ་སོང་ན་དགོང་དག་ཆུ་ཚོད་6་པ་ནས་བྱས་ནས་སློབ་གྲྭ་10་བར་ལ་ནི་རིག་གཞུང་གཞས་སྣ་འགྲན་བསྡུར། དེ་ཡང་ནི་མཉམ་གཞས་དང་འཁྲབ་གཞས་ཟེར་བྱས་གཞས་སྣ་ཁག་གཉིས་ཀྱི་ཐོག་ནས་མར་འདུག་སེ་འགྲན་བསྡུར་ཞུ་གི་ཡོད། འདི་གའི་ཆ་ཚང་གྲུབ་སོང་ན་ནི་ང་ཚོའི་གི་ཕར་བྱ་དགའ་ཕུལ་ཡོད་དང་འདི་གའི་བྱས། ཨ་ནི་དེ་ཚར་སོང་ན་ང་ཚོ་དེ་ནས་མར་སྒོར་གཞས་རེད། ཕྱི་ལུགས་ཞབས་བྲོ་རེད། འདུག་སེ་བྱས་བྱས་ཆུ་ཚོད་2་བར་དུ་ང་ཚོ་འདུག་སེ་བྱས་བྱས་མཛད་སྒོ་དེ་འགྲོ་བཞག་གི་ཡོད། དེ་ཡིན་དུས་ཙམ་པ་དེའི་ཐོག་ལ་ད་ལྟ་ཕྱི་ནང་བཞུགས་མཁན་ཚང་མས་གསན་གཟིགས་གནང་ཡ་ཆེད་དུ་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ངོ་དེབ་ནང་གི་ཆ་ཚང་ཞིག་མར་ཐད་གཏོང་ཞུ་གི་ཡོད། ཨ་ནི་གསན་གཟིགས་གནང་ཡ་དང་། ཨ་ནི་ང་ཚོའི་ས་ཁུལ་རེད། དེའི་ཉེ་འཁོར་གྱི་ས་ཁུལ་ནས་ཨ་ནི་མི་མང་གང་མང་མང་སེར་སྐྱ་གང་མང་མང་འདི་ཉི་མ་དེ་མཉམ་ཞུགས་གནང་ཐུབ་པ་ཡིན་ན། ཨ་བ་ཚོས་ཀྱི་སེམས་ཤུགས་འཕར་ཡ་དང་། ཨ་ནི་བོད་ཀྱི་སྐད་དང་ཡི་གེ་ད་ག་ནང་བཞིན་ང་ཚོ་བྱང་ཨ་རིའི་ཁུལ་ལ་ཨ་ནི་བོད་ཀྱི་སྐད་ཡིག་རེད། རིག་གཞུང་རེད། དེ་འདྲའི་ཐོག་ལ་ད་ལྟ་བར་དུ་སློབ་གྲྭ་ཚོས་སྐུ་ལས་ག་འདྲ་ར་བསྐྱོན་འདུག་གས་དེ་གཟིགས་ཐུབ་པ་བྱུང་གི་རེད། དེ་ཡིན་དུས་ཙམ་པ་གང་མང་མང་ཅིག་མཉམ་ཞུགས་གནང་རོགས་གནང་ཟེར་བྱས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་སྤྱི་མཐུན་ཚོགས་པའི་ངོ་དེབ་ཐོག་ལ་མུ་མཐུད་གསལ་བསྒྲགས་ཡོང་གི་རེད། དེ་གས་གཟིགས་རོགས་གནང་། ཨ་ནི་ད་རེས་འདིའི་ཐོག་ལ་ཡང་སྐུ་མགྲོན་གཙོ་བོ་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གསུང་སྒྱུར་ཐུབ་བསྟན་སྦྱིན་པ་ལགས་འདུག་སེ་གདན་འདྲེན་ཞུས་བྱས་ཕེབས་ཡ་ཐུགས་གཏན་འཁེལ་བསྡད་ཡོད། ཨ་ནི་ཡིན་ནའི་ཝ་ཤིང་ཊོན་ཌི་སི་ནས་སྐུ་ངོ་དོན་གཅོད་ཕེབས་ཀྱི་ཡོད་རེད། ཨ་ནི་ཚང་མས་མཉམ་ཞུགས་གནང་རོགས་གནང་། ཐུགས་སྣང་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། མགྱོགས་པོ་མཇལ་ཡོང་།